ངའི་བརྙན་ཐུང་ནང་ལ་འཛུལ་ཞུགས་བྱེད་རྒྱུ་ཆ་ཚང་དང་ཨ་ནི་འདི་མིན་པ་ཡང་བརྙན་ཐུང་ནང་ལ་ཨ་ནི་འཛུལ་ཞུགས་མ་བྱས་པ་བྱས་ཡང་ལྟ་མཁན་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་འཛུལ་ཞུགས་མ་བྱས་ད་དུང་ཡིན་གཅིག་མིན་གཅིག་འཛུལ་ཞུགས་བྱེད་རོགས་བྱེད་ཞུ་ཡིན། ཡ་ཡ་ཨ་ནི་ད་བརྙན་ཐུང་ད་འདི་སྔོན་ལ་ངས་བརྙན་ཐུང་མང་པོ་ཞིག་བཟོས་ཚར་རེད་ར། ཨ་ནི་ད་རིང་བརྙན་ཐུང་འདི་ག་རེ་རེད་ལབ་ན། ངས་འདི་སྔོན་ལ་བརྙན་ཐུང་བཟོས་ཚར་རེད། ཡིན་ནའི་ད་ངས་ད་ཡང་ཏིས་ལྷག་རེད། ཏིས་ང་དེ་ལས་ཀ་འགྲོ་ཁྱེད་ས་གོང་དུ་ཞུ། ཨ་ནི་ད་ལྟ་འདི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། འདི་སྔོན་འདི་བརྙན་ཐུང་འདི་ངས་རྒན་གོག་ཁ་ཤས་ཤིག་ལ་དངུལ་སྤྲད་རྒྱུ་བྱས་རེད། ད་ད་ནི་བརྙན་ཐུང་འདི་ག་རེ་ཡིན་ན། བརྙན་ཐུང་འདི་རྒན་གོག་ད་ཁ་སང་ངས་ལབ་ས་མཛེ་ནད་ན་ཚ་དེ་ཚོ་ལག་པ་ཨུ་རི་དང་རྐང་པ་ཨུ་རི་དེ་ཚོ་ལ་ངས་ཀྱི་ང་ཚོ་གི་ར་ཤན་སྤྲད་རྒྱུ་དང་དེ་ཚོ་བརྙན་ཐུང་དེ་དུས་བཟོས་རེད། ཨ་ནི་འདི་ཁྱེད་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གཟིགས་གལ་བྱས། འདི་གི་ཆེད་དུ་ཨ་ནི་ཁ་སང་བརྙན་ཐུང་ལམ་སང་ད་རག་མ་སོང་གོང་དུ་ཞུ་ཡ་ཡིན། ད་འདི་བརྙན་ཐུང་འདི་རང་རེད། ཨ་ནི་ཁྱེད་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད། ད་ལྟ་ང་དེ་ཡར་ལངས་བསྡད་ས་དེ་ས་ཆ་དེ་ག་བ་རེད་ཞུ་བ་ཡིན་ན། ཨ་ནི་ཕལ་ཆེར་མང་ཆེ་ཅིག་མཁྱེན་གྱི་ཡོད་ཀྱི་རེད། མ་མཁྱེན་པ་ཡིན་ན་དེ་ང་ཚོ་དེ་ན་དེ་གློ་ཚེ་རོང་རྣམ་རྒྱལ་གླིང་གཞིས་ཆགས་ནང་ལོགས་རེད། འདི་ད་ལྟ་གཞིས་ཆགས་ནང་ལོགས་འདི་ད་ངེད་ཀྱི་རྗེས་མའི་རྗེས་མའི་རྗེས་མའི་བརྙན་ཐུང་ནང་ལ་ལྷོད་ལྷོད་བྱས་ནས་ང་བཟོ་གི་ཡིན། ཁྱེད་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་ཞེས་ཞུ་ཡ་ཡིན། དེ་ཆུང་ག་དུས་ཀྱི་ཐོག་འདུག་ར། ད་ལྟ་སྐབས་སུ་ད་ལྟ་དུས་ཚོད་འདི་རང་ལ་དེ་རང་ཙམ་བཞག་ཡིན། ག་ལ་ན་ད་ལྟ་ང་ཚོ་མི་སྐྱོ་བོ་དེ་ཚོ་རོགས་པ་བྱེད་རྒྱུ་བྱེད་རོགས། འདི་བརྙན་ཐུང་འདི་ད་ཡིན། ཡ་ཡ་ཨ་ནི་ཁྱེད་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད། དེ། ཨོ་ཁེ་བཱའི་བཱའི་ཚང་མ་ལོ། ཨ་ལོ་རྣམ་པ་ལྷན་རྒྱས་ཚང་མ་ལོ། ཡང་ཁྱེད་སྐད་ཆ་གཅིག་ལ་ཡ་ཞིག་དྲན་པ་བྱེད་ཤི་ར། ག་ལ་ན། ད་ལྟ་དེ། ང་ཚོ་ར་ཤན་བཀྲམ་རྒྱུ་བྱེད་ར། མཛེ་ནད་ན་ཚ་དེ་ཚོ་ལ། འོ་དེ་བཀྲམ་རྒྱུ་དེ་ཚོ་གི་ད་ལྟ་འགྲོ་སོང་འགྲོ་རྒྱུ་བྱེད་ར། 30,000་མ་ཟིན་ཙམ་འགྲོ་ཡ་རེད། དེ་བིལ་དང་ཆ་ཚང་ཨ་ནི་སྦྱིན་བདག་རྣམ་པ་ཚོ་མིང་དང་ཆ་ཚང་ལབ་མ་དགོས་གསུངས་སོང་། དེ་བིལ་དང་ཆ་ཚང་ཁོ་རང་ཚོ་སྦྱིན་བདག་ལ་བསྐུར་ཚར་ཡིན་ར། ཨ་ནི་ད་དེ་རང་རེད། དེ་ལ་ཡ་དེ་དེ་ཡང་ཅིག་དྲན་པ་བྱེད་ཡོད་རོགས་ཆགས་ས་ར། ཨ་ནི་དེ་ད་ལྟ་ལ་བཞག་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་རོགས་བྱེད། སྦྱིན་བདག་རྣམ་པ་ཚོ་མིང་དང་ཨ་ནི་ད་ལྟ་བིལ་དེ་ཆ་ཚང་ལབ་དགོས་མ་རེད། ཨ་ནི་བིལ་དེ་ཆ་ཚང་ཕར་བསྐུར་བཞག་ཡིན་པ། ཁོ་རང་ཚོ་སྦྱིན་བདག་ཁོ་རང་ཚོ་བསྐུར་བཞག་ཡིན། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ཨོ་ཁེ་ད་དེ་ཉོ་ཆ་རྒྱག་ལེ་ཡིན་པ། ད་རྒན་གོག་དེ་ཚོ་སྐྱོ་བོ་ཞུ་འདུག་ར། འདི་ཚོ་ལ་ད་ཉོ་ཆ་ཞིག་རྒྱག་ཡིན། ད་ངེད་ཀྱི་པར་ནར་རོགས་པ་གཉིས། ཁོ་ཚོ་གཉིས་ད་རྩིས་ཞིག་རྒྱག་དགོས་རེད། ག་རེ་ག་རེ་ཉོས་འདུག་འདུག་ཉོ་ཆ་རྒྱག་ལེ་ཡིན། ད་ཅ་ལག་དེ་ཚོ། མ་ས་ལ་འདི་ལ་ཏར་ཀ་ལི་མ་ས་ལ། ཏར་ཀ་ལི་མ་ས་ལ། ངའི་པར་ནར། མ་ས་ལ་ཀུ་ནུ་ཏར་ཀ་ལི་མ་ས་ལ། अहिले सबै प्लास्टिकमा रातो हालेर भए पनि चिनी तिमीले अहिले हाल्दैन। चिनी त्यही प्लास्टिकमा हालियो नि त, तिमीले छुट्टै हालेर कहाँ हुन्छ त? त्यो सबै प्लास्टिकमा रातो। ཚང་མ་པེག་བྱེད་དེ་རེད་ད། लाइन लाएर रातो सिद्धि होइन रातो। ཁྱེད་ད་ང་ཚོ་དེ་པེག་བྱེད་དེ་རེད་ད། ཁྱེད་རང་ཟ་ཡ། ཚང་མ་དེ་ད། ཆ་མཉམ་པོ་ལ་ཁོ་རང་ཚོ་ཟ་ཡ། ཏུ་སྒྲོག་ར་ད། ར་སན་སྤྲད་ས་བྱས་ར། མི་སྐྱོ་བོ་དེ་ས་ནས་ཕར་ནས་ཕར་ཡོད་རེད། དེ་ནང་ཚུགས་རེད། ཨོ་ཟེར། ཊེག་སི་ཡོད་རེད། ཊེག་སི་དེ་ཕ་ཡི་ནང་ལ་ཅ་ལག་ཚང་མ་ཕ་ཡི་ནང་བཏང་བཞག་ཡོད། ཊེག་སི་ཕ་ཡི་ཊེག་སི་དེ་ནང་ཡོད་རེད། Hello guys, ད་ཅ་ལག་རྒྱག་ག་དེ་འགྲོ་བ་རེད་ད། ང་ཚོ་མོ་ཊ་ཕར་འགྲོ་ས་སོང་། ཆེ་བ་ཉིད་དུ་ཆེ་བ། ཆེ་བ་ཡ་ཉིད་དུ་ཆེ་བ། ཡ་ཡ། ར་ཤན་ཚང་མ་འདི་ན་བཏང་བཞག་ཡོད་རེད། ཊེག་སི་འདི་གོ་ར་ཤན་ཚང་མ་འདི་ན་བཏང་བཞག་ཡོད་རེད། འདི་རྒྱག་ག་འགྲོ་ཡོད་རེད་ད། མི་དཔེ་སྐྱོ་བོ་དེ་འདྲ་ཡོད་རེད། ལག་པ་ཚང་མ་ཨུ་རི་འགྲོ་དང་རྐང་པ་ཡག་པོ་མེད་སྐྱོ་འགྲོ་དང་དེ་འདྲ་ཡོད་རེད། Hello. आयो, आयो, आयो। फेरि पनि नमस्ते। ཨོ་ཙ་ཅ་ལག་ཚང་མ་འདི་ན་ཡོད་རེད། མ་རེད། དང་པོ་ནས་བྱམས་ནས་འདི་བཏོན། མ་རེད། འདི་བཏོན་ཡིན། འདྲེས་རེད། ཤི་ཤ་རེད་གང་ག་བཏོན། བོ་ར་བཏོན། ཡ། ཨ་ལུ་འདི་མ་རེད། ཨ་ལུ་འདི་ར། ཨ་ལུ་འདི་མ་རེད། ཨོ་ཁེ། ད་ང་ཚོ་འདི་ལས་ཅ་ལག་ཕབ་ཀྱི་ཡོད། ད་སུམ་ཏི་ཙི་ཕབ། ང་ཚོ་འདི་ལ་རེད་ཉིན། བཙོང་ཉོས་རེད། དེ་འོ་ར་དེ་ཅེར་ཚང་མ། ན་མ་སྟེ། ཨ་ནི་ཁོ་ཚོ་རྐང་པ་ཨུ་རི་ལག་པ་ཨུ་རི། རྒྱ་ལ་མང་ཆེ་རྐང་པ་ཨུ་རི་དང་ལག་པ་ཨུ་རི་རྐྱང་ཡ་རེད། མཛེ་ནད་ན་ཚ་དེ་རེད་དོ། སྙིང་རྗེ་དཔེ་སྐྱོ་བོ་འདུག་དེ་ལ་ཁོ་ཚོ་ཁ་ལག་སོ་སོ་ཁ་ལག་བ་ནི་སོ་སོ་ཁ་ལག་བཟོས་ནས་ཟ་ཡ་རེད་ཤག་འདི་འདྲ་རེད་ཤག་ང་ཚོ་འདིར་སླེབས་ཡོད། ཡ་ཡ། གཞན་དག་འདི་ཚོ་ནམ་ཡིན་རྗེས་ལ་རོགས་རམ་བྱེད་ཡ་ནི་འདི་རེད། སྐྱོ་བོ་རེད་དོ། ཡ་ཡ། འདི་ཟླ་14། ད་ངས་འདི་སྟོན་འོ། ཁོང་ཚོ་ལག་པ་ཚང་མ་ཨུ་རི་རེད་འདི་རེད་སྙིང་རྗེ། ད་ངའི་རོགས་པ་བར་ནར་ཁོང་ཚོ་འདི་རེད། རོགས་པ་ཡག་པོ་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། མི་དཔེ་སྐྱོ་བོ་རེད། ད་དངོས་གནས་ཁོ་རང་དཔེ་སྐྱོ་བོ་དེ་འདྲ་རེད། དེ་ལ་ཡང་སྐྱོ་བོ་དེ་འདྲ་རེད། ལག་པ་ཨུ་རི་དང་རྐང་པ་ཨུ་རི་ཁ་ལག་དེ་སོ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 ་བཟོས་ནས་ཟ་ཡ་དེ་འདྲ་རེད། बहिनी सुन्ने कहाँ बहिनी हो क्या? चामल 5 केजी। གཅིག་མ་ཚང་མ་རེད། यसरी बोरा सबै सँगै हाल्ने। འབྲས་ཡག་དེ་རེད། བཱ་སི་མ་ཏི། བཱ་སི་མ་ཏི། འབྲས་གོང་ཆེ་དེ་རེད། འབྲས་གོང་ཆེ་དེ་ཉོས་པ། གོང་ཆེ་ད། ཁོང་ཚོ་གི་དེ་ཡང་འདི། ཁོ་ཚོ་བཙོང་ཁ་ཤས་བྱེད་ཀྱི་འདུག་བཙོང་དེ་བགོ་བཤའ་རྒྱབ། ཁོ་རང་པུ་ལ་སི་ཁུར་རེད། ད་འདི་ནས་མ་བྱས་ང་ཚོ་གི། མ་ད་ཡང་སྤྲད་དགོས་རེད་བ། གྲངས་ཀ་འདི་བྱས་ན་14བཟོས་ལ། ཆེ་ཆེ་ཆེ་14བཟོས་དང་པོ། हुन्छ। सन्चै छ? ए। धेरै वर्षको भयो, बाँकी रह्यो। खाना आफै बनाउने हो है? अँ, आफै पकाएर खाने। आफै पकाएर। बिरामी भयो भने। ए हो। मेरो एउटी छोरी छ। नवलपरासी, आइखाने। यो एउटै भयो होला नि। ཁྱེད་ད་ང་ཚོ་འདི་རེད་སང་ག་ཚོད་རྒྱག་འོ་ར། དེ་མི་14འདུག་ར། ཨ་ནི་མི་གཉིས་ད་ལྟ་སྨན་ཁང་ལ་ཁྱེར་ཚར་ཤག་སྙིང་རྗེ། མེ་ཏོག་ཆགས་ཤག་ཨ་ནི་མི་གཉིས་འགྲོ་ནི་བཀའ་སློབ་བཞག་པ་འདུག་གཉིས་བཞག་ཡ་ར། ཡང་དེ་མི་10 13་12ལྷག་ཤག་ཨ་ནི་དེ་12ཚང་མ་བྱ་ནི་འོ། ཆུ་རེད། ཨ་ལུ་དེ་ཀི་ལོ་ག་ཚོད་རེད། ཨ་ལུ་ཀི་ལོ་ 15། 15། है, तपाईँको बाप है। ए, बोल्दैन? ए। मन पऱ्यो भने बोल्छ, मन पऱ्यो भने बोल्छ, नत्र भने बोल्दैन। ए, बिस्कुट छ, नुन छ, चिनी छ, दाल छ है, चिउरा छ। बाबा, नमस्ते। यो बाबु है, चामल 5 किलो छ, यो भित्र खाजाहरू छ है, तेल छ। ल बाबा, प्याज र आलु छ है, तरकारी पकाउन हो। खाना मिठो खानु है। हस् हस्, मिठो बनाएर खानुहोस्। उता कतिजना छ? एकजना। ल दाइलाई है। खुसीसँग बस्नुहोस् है। हजुर। हो, तपाईँहरू सबै एकदम मिलेर बस्नुहोस्। एकदम मिल्नुपर्छ सबै। ए, आमा है। हस् बाबु, धन्यवाद। तपाईँको राम्रो प्रगति होस्। हिँड्दा ठेस नलागोस्, नुहाउँदा केही नझरोस्। मनले जे चिताए त्यही पुगोस् बाबुहरूलाई, हस्। का परिवारलाई। हस् हस्। यो आमाको। अहिले त हजुरहरू तिन चोलि आउनुभयो। हजुर। हजुरहरूको चोलि। हजुर हजुर। जे होस्, आज मोमो खानु, आलु मोमो। हजुर। एउटा मेरो सङ्गी बिहा नगर्नु भएको रहेछ, ऊ सङ्गीलाई मितिनलाई लाऊँ भनेर जानुभयो। ए हो है। होला नि। पेज पुगेको छैन। कोही दाजुको कोही। गुरु आमाको। गुरु आमाको। ད་མང་པོ་ལྷག་དང་། བཞི་འདུག་ད་རུང་། अझै चारवटा बाँकी छ त, कता हो? སྨན་ཁང་ལ་མི་བཞི་འདུག་ར། हजुर। चारजना। तपाईँ ए उता हो? ए ल। खुट्टा काटेछ? छेउमा हो बाबु। म बिहान ल, खाना आफै खानु है, र मिठोसँग खानु हो। ल। यो भित्र दाल, चिनी सबै छ है। सालै छ, तेल छ, सबै छ यो भित्र। चियापत्ती। ल, आमा जाऊ। ल, आमाको कोठामा पुऱ्याइदिन्छु है। हुन्छ। དཔེ་ཡག་པོ་དཔེ་ཡག་པོ་ད། ཁོ་ཚོ་དཔེ་སྐྱོ་དེ་ལག་པ་ཚང་མ་མི་འདུག་ར། ལག་པ་ཚང་མ་མི་འདུག་ཨ་ནི་རྐང་པ་ཚང་མ་དེ་འདྲས་དཔེ་སྐྱོ་རེད་ཤག་དེ་ཚང་མ་རྒྱ་གར་རེད་ཤག་हामीलाई यस्तै तपाईँले दिइराख्न पाऊँ, मैले खाइराख्न पाऊँ। हस् है बाजे। होस् बाला, धन्यवाद छ, मेरो आशीर्वाद छ, मुजा पुरा। तपाईँ खाना आफै बनाउने हो? आफै बनाउने हो, यसो चामी चिमी पकाउने हो। हजुर। यसो चामी चिमी पकाउँछु, यसो गरेर गर्छु, अनि पानी छ, त्यही पानी राखेको छु, त्यो बत्ती छ। ए हो? अँ, बत्तीमा पकाउँछु। सक्छ? अलिअलि सक्छु। ए। सक्दिनँ, यता त्यता गर्न सक्छु। अझै यो ढाड ढाड दुखेछ? यो ढाड दुख्ने र हेरी घुँडा दुख्ने, यति दुख्छ, झन् बर्बाद। आँखा त त्यसै यति छ। हजुर, हजुर। यो यसले दुखेर हजुर। हजुर। ए हो। लौ, तपाईँहरूका छोराछोरी नानी हस् है। तपाईँले जे मनले चिताएका काम काजमा सबै सिक्नु हस्, हस्। मनले चिताएको कुरा हस्। भनेर तपाईँहरू परिवारमा हस्। रमाइलोसँग बस्नु है, मन खुसी गरेर बस्नुहोस्। हस्, हस् आमा। हस् आमा। सधैँभरि। हस्, हस्। यसरी दान हस्। हस्, राम्रोसँग बस्नु है। हजुर। खाना मिठोसँग खानु, खुसीसँग बस्नुहोस्, मन खुसीसँग, अनि सबैसँग मिलेर बस्नुहोस्। मिल्ने हो। हस् है। हस्। हस् है बाजे। हस्, हस्। हाम्रो आत्मा भर्नुभयो, तपाईँको आत्मा पनि सबैजना परिवारमा सम्पूर्ण भएको होस्। कष्ट नलागोस्, तपाईँलाई स्वास्थ्य स्वास्थ्य होस्, त्यसै बाँडी बाँडी खान पाओस्। तपाईँहरूको कुनै नानीहरू पढाइमा पनि बढ्दै बढ्दै जानु, पढेर पास हुन्छन्, ठुलो मान पाउने, जागिर पाउने कामना। हस्, हस्, धन्यवाद। त भूमि, तपाईँ पुऱ्याइसक्यो? तपाईँको खै? बहिनीले। अनि एउटा यहाँ बगेर छ त। ए, बहिनीको? ए, ल, ल। ए, हजुर। नमस्ते। ཨེ། ཁོང་ཚོ་དོན་དག་ཞུ་འདུག་འདི་སི་དེ་ཁོང་ཚོ་ཁ་ལག་སོ་སོ་བཟོ་ཡར་འདུག་སྙིང་རྗེ། འདི་མེ་བཏང་ཡ་རེད་ཤི་ར། ཁོང་ཚོ་ཨ་ལུ་མི་གཅིག་གཅིག་རེད་འདུག་སྐྱོན་ཏོག་ཧོ་འདུག་ར། སྙིང་རྗེ། ལག་པ་ཚང་མ་དེ་རེད། གཅིག་དེ་རེད་དོ། མེ་དེ་བཏང་གི་འདུག་ཚང་མ་ནང་མེ་བཏང་ས་དེ་རེད་འདུག་ད། དེ་རེ་བཞིན་དེ་གི་འདུག་ཁོ་ཚོ་སོ་སོ་ཁ་ལག་ཚང་མ་སོ་སོ་བཟོ་ཡ་རེད་ཤི་ར། སོ་སོ་ཁ་ལག་བཟོས་སོ་སོ་ཟ་བྱས་དེ་འདྲ་རེད་ཤག་དེ་རེད་ཤག་དེ་ཁོ་ཚོ་ནང་། ཡ་ད་ང་ཚོ་ཚང་མ་བཀྲམ་ཚར་ཡིན། དེ་ཁོང་ཚོ་མི་བཞི་སྨན་ཁང་ཁྱེར་འདུག་སྙིང་རྗེ། སྨན་ཁང་ཁྱེར་ང་འདུག་ཨ་ནི་ཁོ་ཚོ་ཕར་བདག་པོ་བྱས་རེད་ཤག་ཡ་ཡ། ཚང་མ་ཚང་མ་བསྡད་འདུག་མཛེ་ནད། ཁོ་རང་མི་ཆེ་དེ་རེད་ཤག་ལྟ་མཁན་དེ་རེད་ཤག་འདི་བཞིན་བྱེད་སོང་ད། འདུག་ད་དཔེ་ཡག་པོ་བྱུང་། ད་དེ་ཚང་མ་མཛེ་ནད་ཀྱི་རེད་འདུག་དཔེ་མི་སྲིད་སྐྱོ་པོ། ཨ་ནི་ལོ་60 80 རྐྱང་རྐྱང་རེད་ས། ཨ་ནི་སྤྱི་བཏང་ནས་ད་ནང་མི་མེད་ཀྱོག་ཚང་མ་གཅིག་པུ་རྐྱང་རྐྱང་རེད་ཤག་ཨ་ནི་དཔེ་མི་སྲིད་ལག་པ་རྐང་པ་ཚང་མ་སྐྱོན་ཡོད་ཀྱོག་རྐྱང་རྐྱང་རེད་ཤག་མཛེ་ནད་པ་བྱས། ཨ་ནི་ལྟ་མཁན་མེད་པ་དེ་ཚོ་བསྡད་བཞག་གི་འདུག་ཨ། ཨ་ནི་ཟ་ཡས་འཐུང་ཡས་ཚང་མ་སོ་སོ་སོ་བཟོས་ནས་ཟ་ཡས་རེད་ཤག་ཨ་ནི་ང་ཚོ་དེ་ལ་ང་སེམས་བཀྲམ་ཐུབ་པ་དེ་ལ་དཔེ་ཡག་པོ་བྱུང་སོང་ཟེར་བ་དང་ལགས་སོ། ཐུགས་རྗེ་གནང་། ཡ་ཡ་ད་དེ་རང་རེད། དཔེ་ཡག་པོ་བྱུང་སོང་། ད་དངོས་གནས་ཁོ་རང་སྙིང་རྗེ་དེ་འདྲ་རེད་ཤག་མི་དེ་ཚོ་ལག་པ་འུ་རི་རྐང་པ་འུ་རི་འགྲོ་རེད་ཤག་མ་ཚང་ཡིན་ཡ་རེད་ཤག་ཡ་ཡ། अच्छा, यसरी खिच्नुपर्छ क्या। ए, लो, लो, खिच्नु, ए, सुतेर। हो, सुतेको फोटो आउँछ। ए, है? ल, ल। ल। ल, ए। कति वर्ष? म 84, 85, 86 भएर 87मा लाग्यो अब। 87मा? हजुर। ल। ल। फोटो खिच्यो। बाजे, हामी दुइटै सँगै खिचेँ मैले। ए, सँगै खिच्नु भयो? हजुर। हेलो। ल, हाँस्नु त। हेलो। दाँत छैन। हुन्छ, अब खुसीसँग बस्नु है। खुसी छु। हस्, हस्। खुसी छु। खुसी छु। तपाईँहरूको मनले चिताएको कुरा सबै कुरा भरिपूर्ण भएको होस्। मलाई कष्ट नलाउन्, स्वास्थ्य हुन्, तपाईँ आराम होस्, तपाईँका जान छोराछोरी परिवारमा कुनै तिनीहरूलाई कष्ट नलाओस्, स्वास्थ्य स्वास्थ्य हुन्। जे मनले चिताएको कुरा सबै कुरा भरिपूर्ण भएको होस्। मेरो आमा आशिक लाओस्, तिमीलाई अझ उन्नति हुँदै हुँदै जाऊन्, अर्कालाई दिएर खान परोस्, मागेर खान नपरोस्, जय जय खान पाओस्। हस् है। होस्। ल, बाई बाई। धन्यवाद।